ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་ལྷུན་གྲུབ་ཚེ་རིང་ཡིན། ང་ཀརྨ་རྒྱ་མཚོ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ནང་རྒྱ་མི་མང་པོ་གཞིས་སྤོས་བྱས་པའི་རྐྱེན་གྱིས་མངའ་ཁུལ་དུ་སྲིད་དོན་གྱི་ཟིང་ཆ་སློང་རྐྱེན་དུ་གྱུར་སྐོར། ཉེ་ཆར་བོད་ནང་བསྐྱོད་མཁན་ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་ལ་གཟིགས་ཚུལ་བྱུང་ཡོད་པ་རེད། དེ་ཡང་ཉེ་ཆར་རྒྱ་ནག་གཞུང་གིས་བོད་ནང་ཞི་འཇམ་བརྟན་ལྷིང་ཡོད་ཁུལ་ཕྱིར་བསྒྲགས་བྱེད་ཆེད། ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་གདན་ཞུས་གནང་བའི་ཁོངས། ཨ་རིའི་ནིའུ་ཡོག་ཊའིམ་གསར་ཤོག་གི་གསར་འགོད་པ་ཞིག་གིས། བོད་ནང་རྒྱ་ནག་ནས་རྒྱ་མི་ལས་བྱེད་པ་དང་དགེ་རྒན། ཚོང་པ། མ་རྩ་འཛུགས་འཇོག་བྱེད་མཁན། དེ་བཞིན་དམག་མི་སོགས་སྟོང་ཕྲག་མང་པོ་ཞིག་ཉིན་ལྟར་བོད་ཀྱི་ས་མཐོའི་རི་ལི་དང་མཁའ་ལམ། དེ་བཞིན་སྣུམ་འཁོར་ལམ་ཆེན་ཁག་ནས་ཡོང་གི་ཡོད་པ་གཟིགས་ཚུལ་བྱུང་སྐོར་གནས་ཚུལ་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཆེད་དངུལ་འབོར་ཧ་ཅང་གི་ཆེན་པོ་འགྲོ་གྲོན་བཏང་དང་གཏོང་བཞིན་པ་དེ། བོད་མིའི་བདེ་དོན་ཆེད་བཏང་བ་ཞིག་གཏན་ནས་མིན་ཅིང་། དེའི་དམིགས་ཡུལ་ནི་གོང་ཞུས་རྒྱ་མི་སྟོང་ཕྲག་མང་པོ་དེ་དག་བོད་ནང་གཞིས་སྤོས་དང་། དེ་མིན་མི་སེར་སྤེལ་ཡུལ་བྱེད་ཆེད་དམིགས་པ་ཞིག་ཡིན་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་དམ་པ་ཀྲོམ་ལན་ཚོ་སི་ཡི་མཚན་ཐོག་ཡོད་པའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཟུང་འབྲེལ་ཚོགས་གཙོ་ཧྥ་རེང་ཝུལ་ཧྥ་ཡིས་ཕྱི་ཟླ་7པའི་ཚེས་23ཉིན་གྲོས་ཚོགས་ནང་སྲིད་འཛིན་ཨོ་བྷ་མའི་གཞུང་གིས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་ལས་དོན་གནང་ཕྱོགས་ཐད་དགོངས་ཚུལ་ལྷུག་པོ་ཞིག་གནང་བའི་ནང་། ད་ལྟའི་སྐབས་འདིར་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལས་ཁང་ནང་ལས་བྱེད་ཀྱི་གྲངས་ཚད་ལོངས་མེད་པ་གསལ་སྟོན་གནང་སྟེ། 2002ལོའི་ཨ་རིས་བོད་ཐོག་འཛིན་པའི་སྲིད་བྱུས་ནང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལས་ཁང་ནང་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཐེ་བའི་གཏན་འཇགས་ལས་བྱེད་གསུམ་བསྐོ་གཞག་གནང་དགོས་ཀྱི་ཡོད་ཀྱང་དེ་ལྟར་གནང་མེད་ལུགས་སྐྱོན་བརྗོད་གནང་འདུག། ཡང་ཁོང་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ལོ་ལྟར་ཕྱི་ཟླ་3པའི་ཚེས་31ཉིན་གྲོས་ཚོགས་ཀྱི་གཏན་འབེབས་གཞིར་བཟུང་བོད་ཀྱི་འབྲེལ་མོལ་གྱི་གནད་དོན་སྐོར་སྙན་ཐོ་རེ་ལོ་ལྟར་འདེམས་དཔོན་གནང་དགོས་ཀྱི་ཡོད་ན་ཡང་། འདི་ལོའི་སྙན་ཐོ་དུས་ཐོག་འགྲེམས་སྤེལ་གནང་མེད་ལུགས་སྐྱོན་བརྗོད་གནང་བ་དང་སྦྲགས། སྲིད་འཛིན་ཨོ་བྷ་མ་མཆོག་གིས་བོད་ཀྱི་གནད་དོན་དེ་གལ་ཆེའི་དོན་ཆེན་ཞིག་ལ་བརྩི་གནང་དགོས་པའི་རེ་འདུན་ཡང་ཞུས་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་ཕྱི་ཟླ་10པའི་ནང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་དུ་ཆིབས་བསྒྱུར་བསྐྱངས་སྐབས། གྲོང་ཁྱེར་དེའི་ནང་ཡོད་པའི་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་དེ་དབུ་འབྱེད་གནང་རྒྱུའི་མཛད་འཆར་ཡོད་པ་རེད། གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་འཛིན་སྐྱོང་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་རིག་གཞུང་བསྟི་གནས་ཁང་དེ་རྒྱ་སྐྱེད་ཆེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་མ་གནས་ཨ་རིའི་ཌོ་ལར་ས་ཡ་6 དང་འབུམ་7 ཙམ་གྱི་འགྲོ་གྲོན་གཏོང་རྒྱུའི་འཆར་གཞི་བཀོད་ཡོད་སྐོར་དང་། འཆར་གཞི་དེའི་འོག་བསྟི་གནས་ཁང་གི་རྒྱལ་སྒོ་གསར་བཞེངས་དང་། སྤྱི་ཁང་དང་ཚོགས་ཁང་། དེ་བཞིན་ལུས་རྩལ་ཚོགས་ཁང་སོགས་གསར་འཛུགས་དང་རྒྱ་སྐྱེད་ཀྱི་ལས་འཆར་དུ་མ་བཀོད་སྒྲིག་གནང་ཡོད་སྐོར་གསུངས་འདུག། གོང་ཞུས་བོད་ཀྱི་རིག་གཞུང་བསྟི་གནས་ཁང་དེའི་ལས་འཆར་ཁག་ལག་ལེན་དོན་འཁྱོལ་ཡོང་ཆེད། ཁེ་ན་ཌའི་དབུས་གཞུང་ཕྱོགས་ནས་རོགས་དངུལ་ཌོ་ལར་ས་ཡ་3 དང་ཕྱེད་ཀ་ཙམ་ཞིག་གསོལ་སྩལ་གནང་ཡོད་ཀྱང་། འཕྲོས་དངུལ་འབོར་ཌོ་ལར་ས་ཡ་3 ཙམ་ཞིག་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པ་རང་ངོས་ནས་འདུ་འགོད་གནང་ཡོད་པའི་གནས་ཚུལ་ཐོན་འདུག། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་ལ་ཉེ་དུས་རྒྱ་རིགས་པི་ཡན་ཐོ་ཡིས་བོད་རྒྱའི་འབྲེལ་ལམ་དང་འབྲེལ་བའི་བཀའ་འདྲི་ཁག་ཅིག་ཞུས་པའི་ནང་། བཀའ་བློན་ཁྲི་པས་བོད་ཆེན་པོའི་སྐོར་གྱི་གསུང་བཤད་ནང་། བོད་ནི་བོད་རེད། དེ་ལ་ཆེན་པོ་དང་ཆུང་ངུ་དབྱེ་བ་མེད་ཅེས་གསུངས་གནང་འདུག། འོན་ཀྱང་། གོང་ས་མཆོག་གི་སྐུ་ཚབ་དང་པེ་ཅིང་བར་གྲོས་མོལ་སྐབས། བོད་རིགས་ཡོངས་ལ་རང་སྐྱོང་ལས་ཁུངས་གཅིག་གི་འཛིན་སྐྱོང་འོག་དགོས་གསུངས་ཡོད་པ་དང་། དེའི་ཁོངས་སུ་སི་ཁྲོན་དང་ཡུན་ནན། མཚོ་སྔོན་ཞིང་ཆེན་བཅས་ནང་ཡོད་པའི་བོད་རིགས་ས་ཁུལ་རྣམས་ད་ལྟའི་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་སྒྲིལ་རྒྱུའི་རེ་འདུན་ཡིན་པ་སྨོས་མེད་རེད། འདི་ཉིད་ནང་འགལ་མ་རེད་དམ་ཅེས་བཀའ་འདྲི་ཞུས་པར། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། བོད་སྐད་དང་རྒྱ་སྐད་ནང་Great དང་ Greater ཞེས་པའི་ཚིག་གཉིས་ལ་ཁྱད་པར་མེད་ཀྱང་། ཨིན་སྐད་ནང་ཚིག་གཉིས་མི་འདྲ་བ་གཉིས་ཡོད། དེར་བརྟེན། Greater ཞེས་པ་ཆེ་བསྟོད་ཀྱི་ཚིག་ཡིན་ན་ཡང་། Greater ཞེས་པའི་མིང་ཚིག་བེད་སྤྱོད་གཏོང་སྐབས་གོ་ནོར་ཐེབས་ཉེན་ཡོད། གང་ཡིན་ཟེར་ན། དེའི་གོ་དོན་ནི་རྒྱལ་ཁབ་ཀྱི་ས་མཚམས་དང་། སྐད་ཡིག་དང་ལེགས་བྱང་གི་ཁྱབ་ཚད་ལའང་གོ་སྲིད། དེར་བརྟེན་སྐབས་འདིར་ང་ཚོས་ཨིན་སྐད་དུ་ Greater ཞེས་པའི་ཚབ་ཏུ་ Great ཞེས་འབོད་ན་འཚམ་པ་ཡོད་ལུགས་བཀའ་སྩལ་གནང་འདུག། རྒྱ་གར་གྱི་ནུབ་བེང་གཱལ་མངའ་སྡེ་གཞུང་གིས་མངའ་སྡེའི་ནང་ནེག་ས་ལའིཊ་འམ་མའོ་ལྟ་སྤྱོད་འཛིན་མཁན་གྱི་གྱེན་ལོག་ཤོག་ཁག་ཚོས་དྲག་སྤྱོད་ཀྱི་འཐབ་རྒོལ་མཚམས་འཇོག་ཡོང་སླད། གྱེན་ལོག་པ་ཚོས་ གོ་མཚོན་རྩིས་སྤྲོད་དང་མགོ་བཏགས་ཞུས་ཚེ། མངའ་སྡེའི་གཞུང་ནས་མི་རེར་རྒྱ་གར་གྱི་ཤོག་སྒོར་100000་ཙམ་གྱི་དངུལ་གུན་གསབ་གནང་རྒྱུའི་འཆར་གཞི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ནུབ་བེང་གཱལ་མངའ་སྡེའི་ཉེན་རྟོག་སྤྱི་ཁྱབ་པ་སུ་ཇར་ཇིད་ཁོར་ཞུ་བས་ཧྥ་རན་སི་གསར་ལས་ཁང་ལ་གནས་ཚུལ་ངོ་སྤྲོད་གནང་དོན་དུ། ང་ཚོའི་ངོས་ནས་མའོ་ལྟ་སྤྱོད་འཛིན་མཁན་ནེག་ས་ལའིཊ་གྱེན་ལོག་ཤོག་ཁག་ཚོར་དམག་འཐབ་ཀྱི་གདོང་ལེན་མུ་མཐུད་བྱ་རྒྱུ་ཡིན། ཡིན་ནའང་མའོ་ཤོག་ཁག་ནང་གཞུང་ལ་མགོ་བཏགས་ཞུ་འདོད་ཡོད་མཁན་མང་དག་ཡོད་པ་རེད། དེ་ཚོར་ང་ཚོས་མགོ་བཏགས་ཞུ་རྒྱུའི་གོ་སྐབས་སྤྲོད་ཀྱི་ཡིན་ལ། གལ་སྲིད་མགོ་བཏགས་ཞུས་ཚེ་མངའ་སྡེ་གཞུང་ནས་ཁོང་ཚོའི་བདེ་སྡུག་ལ་ལྟ་སྐྱོང་བྱ་རྒྱུ་ཡིན་ཞེས་གསལ་སྟོན་གནང་ཡོད་པ་རེད། གོང་ཞུས་ཀྱི་ལས་འཆར་དེ་འདྲ་བ་ཞིག་དེ་སྔོན་རྒྱ་གར་གྱི་ལྷོ་ཕྱོགས་མངའ་སྡེ་ཨན་དྷྲ་པྲ་དེཤ་དང་དབུས་ཕྱོགས་མངའ་སྡེ་ཆ་ཏིས་གྷར་གཉིས་ནང་ལག་བསྟར་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ནང་ཉམས་གསོ་དང་འཛུགས་སྐྲུན་གྱི་མིང་ཐོག་ནས་རྩ་ཆེའི་ནང་རྟེན་རྒྱ་ནག་ནང་དབོར་འདྲེན་བྱེད་ཀྱི་ཡོད་འདུག། རྒྱ་ནག་གཞུང་གིས་ཐོག་མར་བོད་བཙན་བཟུང་བྱས་པ་ནས་བཟུང་ལོ་མང་རིང་བོད་ཀྱི་ཐུན་མོང་མ་ཡིན་པའི་སྣོད་བཅུད་ཀྱི་དངོས་རྫས་གཏེར་གཞོམ་གྱིས་གཏེར་དངོས་མང་དག་ཞིག་རྒྱ་ནག་ཏུ་དབོར་འདྲེན་བྱས་ཡོད་པ་ཡོངས་གྲགས་རེད། ཕྱིས་སུ་བོད་མིའི་སྤྱི་ཚོགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ངན་པ་དེ་རིགས་མཚམས་འཇོག་བྱེད་དགོས་ཡང་། ཉེ་བའི་དུས་སུ་བྱ་སྤྱོད་དེ་རིགས་བསྐྱར་གསོ་བྱེད་ཀྱི་ཡོད་པ་མ་ཟད། ད་ཆ་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ཇོ་བོའི་སྐུ་བརྙན་ཉམས་གསོ་བྱེད་ཀྱི་ཡོད་ལུགས་བརྗོད་དེ། ཇོ་བོའི་མགུལ་རྒྱན་སོགས་གཏེར་དངོས་རིགས་རྒྱ་ནག་ལ་དབོར་འདྲེན་བྱེད་ཀྱི་ཡོད་ལུགས་མིང་འདོན་གནང་འདོད་མེད་པའི་བོད་མི་ཞིག་གིས་བོད་ནས་འདི་ག་རླུང་འཕྲིན་ཁང་གི་ཨོ་སི་ཀྲོ་ལི་ཡའི་གསར་འགོད་པ་ནོར་བུ་དགྲ་འདུལ་ལགས་སུ་འགྲེལ་བརྗོད་གནང་འདུག། གོང་ཞུས་གནས་ཚུལ་དེ་དངོས་འབྲེལ་ཡིན་མིན་འདི་ནས་རྩད་གཅོད་ཞུ་མུས་ཡིན། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།